སེ་ར་དགོན་པ་ནི་གྲོང་ཁྱེར་ལྷ་སའི་བྱང་ངོས་ཀྱི་རྒྱབ་རི་གླང་ཆེན་ཉལ་བ་ལྟ་བུའི་མདུན་དུ་ཡིན་ན། བོད་རབ་བྱུང་བདུན་པའི་གི་ས་ཕག་ལོ་དེ་སྤྱི་ལོ་1419་ལོར་ཡིན་ན་བྱམས་ཆེན་ཆོས་རྗེ་ཡིན་ན་ཤཱཀྱ་ཡེ་ཤེས་ཀྱིས་ཕྱག་བཏབ་པ་རེད། སེ་ར་དགོན་པ་མ་ཆགས་གོང་དུ་ཡིན་ན་རྗེ་ཙོང་ཁ་པ་ཆེན་པོས་ཡིན་ན་སེ་ར་ཆོས་སྡིངས་སུ་བཞུགས་ནས་ཡིན་ན་སློབ་མ་མང་པོར་ཡིན་ན་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་ཞིང་ཡིན་ན། ལྷག་པར་དུ་ཡིན་ན་དབུ་མའི་གི་རྩ་བ་ཤེས་རབ་ཀྱི་ཊིཀ་ཆེན་རྩོམ་པར་དགོངས་ཏེ་ཡིན་ན་ཟབ་མོ་སྟོང་པ་ཉིད་ལ་བརྟག་ཅིང་དཔྱད་པ་ན། གཟིགས་སྣང་ལ་ཡིན་ན་ཤེར་ཕྱིན་གྱི་མདོའི་བརྗོད་བྱ་སྟོང་ཉིད་16་སོགས་ཨ་ཡིག་གི་རྣམ་པར་ཆར་བབས་པས། བྱེས་ཆོས་རའི་ནང་གི་རྡོ་ཕུང་ཞིག་ལ་ཡིན་ན་13་ཐིམ་པར་གཟིགས་པ་ལྟར་ཡིན་ན་བྲག་རྡོའི་སྟེང་དུ་ཨ་ཡིག་རྣམ་པ་འབུར་ཐོན་དུ་ཡོད་པ་དེ་དེང་སང་ཡང་སེ་ར་བྱེས་གྲྭ་ཚང་གི་ཆོས་རའི་ནང་དུ་མཇལ་རྒྱུ་ཡོད་རེད། སྐབས་དེར་ཡིན་ན་འཇམ་མགོན་བླ་མ་རྗེ་ཙོང་ཁ་པས་ཡིན་ན་མ་འོངས་པར་གནས་འདིར་ཡིན་ན་དབུ་མ་ལ་མཁས་པའི་སྡེ་ཆེན་པོ་ཞིག་ཆགས་པར་འོང་ཞེས་ལུང་བསྟན་ཅིང་ཡིན་ན། རྗེ་བདག་ཉིད་ཆེན་པོས་ཡིན་ན་མཐའ་མར་གནས་འདིར་ཕེབས་ནས་རྒྱུད་ཀྱི་རྒྱལ་པོ་གསང་བ་འདུས་པ་དང་འཁོར་ལོ་བདེ་མཆོག་གཉིས་ཀྱི་རྩ་རྒྱུད་དབུ་ནས་ཆོས་ཐེངས་རེ་རེ་གསུངས་པ་དང་། རྗེ་ཤེས་རབ་སེང་གེ་ལ་ཡིན་ན་གསང་བ་འདུས་པའི་གི་བསྟན་པ་དེ། བྱམས་ཆེན་ཆོས་རྗེ་ལ་ཡིན་ན་ཆོས་སྡེ་འདེབས་དགོས་པའི་གི་བཀའ་བསྒོས་མཛད་པ་བཞིན། སྣེའུ་རྫོང་དཔོན་ནམ་མཁའ་བཟང་པོས་ཡིན་ན་མཐུན་རྐྱེན་སྦྱར་ནས་སེ་ར་ཐེག་ཆེན་གླིང་ཞེས་བཞེངས་པ་རེད། སྐབས་འདིར་ཡིན་ན་ཚོགས་ཆེན་གཅིག་དང་ཡིན་ན་རིམ་བཞིན་གྲྭ་ཚང་གསུམ། ཁང་ཚན་33། གྲྭ་སྤྱི་སྟོང་ཕྲག་གསུམ་ལྷག་ཙམ་འཕེལ་རྒྱས་བྱུང་ཡོད་རེད། སྐབས་དེ་གའི་ཚོགས་ཆེན་རྙིང་པ་དེ་ཡིན་ན་རྒྱལ་པོ་ལྷ་བཟང་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་ནས་ཡིན་ན་སྲིད་དབང་བཟུང་རྗེས་སྐུ་རིམ་གྲྭ་ཚང་བཙུགས་ཏེ་ཡིན་ན་ད་ལྟའི་ཆར་ཡིན་ན་སྔགས་པ་གྲྭ་ཚང་ཟེར་ཡ་དེ་རེད། ཚོགས་ཆེན་གསར་པ་དེ་ནི་ད་ཤོད་སྲོལ་ལ་ཡིན་ན་རྒྱལ་པོ་ལྷ་བཟང་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་པའི་རྗེས་སུ་ཡིན་ན་སྡིག་བཤགས་སུ་ཡིན་ན་གསར་རྒྱག་བྱས་ཞེས་དེ་འདྲ་གི་བཤད་སྲོལ་དེ་འདྲ་ཡོད་རེད། སྟོད་པ་གྲྭ་ཚང་ནི་ད་རྗེ་ཙོང་ཁ་པའི་གི་དངོས་སློབ་གུང་རུ་རྒྱལ་མཚན་བཟང་པོས་ཡིན་ན་ཐོག་མར་འདེབས་པ་རེད། སྨད་པ་གྲྭ་ཚང་ནི་ད་རྗེ་ཙོང་ཁ་པའི་གི་དངོས་སློབ་ཀུན་མཁྱེན་བྱང་ཆུབ་འབུམ་པས་ཡིན་ན་ཕྱག་བཏབ་པ་རེད། བྱེས་གྲྭ་ཚང་ནི་ད་རྒྱལ་བ་སྐུ་ཕྲེང་དང་པོའི་གི་དངོས་སློབ་ཡིན་ན་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཡིན་ན་ཐོག་མར་ཕྱག་བཏབ་པ་རེད། ད་གདན་ས་འདིར་བཞུགས་པའི་གི་སྐུ་གསུང་ཐུགས་རྟེན་གྱི་སྒོ་ནས་ཅུང་ཙམ་ཅིག་ཞུས་པ་ཡིན་ན། ད་ཚོགས་ཆེན་འདུ་ཁང་ཆེན་མོའི་ནང་དུ་ཡིན་ན་སྤྱན་རས་གཟིགས་11་ཞལ་དགེ་སློང་དཔལ་མོའི་གི་ཐུགས་དམ་གྱི་རྟེན་གུང་རུ་རྒྱལ་མཚན་བཟང་པོའི་གི་བཀའ་བསྒོ་ཕུག་ནས་གདན་དྲངས་པ་དེ་དང་། ཡང་དུར་ཁྲོད་ཆེན་པོ་བསིལ་བ་ཚལ་གྱི་རྡོ་ལས་གྲུབ་པའི་གི་མགོན་པོ་ཕྱག་བཞི་པ། ཀླུ་འཇིམ་ལས་གྲུབ་པའི་གི་ཐུབ་དབང་གི་སྐུ་གཉིས། རྒྱ་དཀར་ནག་དང་བལ་བོད་སོགས་ཀྱི་ཡིན་ན་བཟོ་ཁྱད་ཕུན་སུམ་ཚོགས་པའི་གི་ལི་མའི་སྐུ་དང་གསེར་སྐུ། སངས་རྒྱས་དང་བྱང་སེམས་ཀྱི་སྐུ་བརྙན་180། ཐུགས་རྟེན་ལ་ཡིན་ན་ཇོ་བོ་རྗེ་གི་ཚེམས་བཞུགས་པའི་གི་གདུང་རྟེན་220་དང་ཡིན་ན་གསུང་རྟེན་ལ་ཡིན་ན་སྡེ་སྲིད་ཟངས་རི་བས་ཕུལ་བའི་བཀའ་འགྱུར་གསེར་དངུལ་འདྲེས་མ། དེ་བཞིན་ཡིན་ན་ཚེ་དཔག་མེད་གསུང་བྱོན་མ་འཕན་ཡུལ་བྲག་རྒྱབ་ནས་གདན་དྲངས་པ། ཐུབ་དབང་གྲོང་ཁྱེར་མ་ས་མུ་ནས་གདན་དྲངས་པ་སོགས་ད་སྐུ་གསུང་ཐུགས་རྟེན་ཡིན་ནས། བཀའ་འགྱུར་ལྷ་ཁང་དུ་ཡིན་ན་རྟེན་གྱི་གཙོ་བོ་ཡིན་ན་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ལ་ད་གོང་མ་སྟག་མིང་གིས་ཕུལ་བའི་གི་པདྨ་རཱ་གའི་གི་བཀའ་འགྱུར་ངོ་མཚར་ཅན། བྱེས་གྲྭ་ཚང་གི་རྟེན་གཙོ་བོ་ཡིན་ན་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་གི་ཐུགས་དམ་རྟེན། རྟ་མགྲིན་ཡང་གསང་ཡབ་ཡུམ་ཡི་དམ་དངོས་དང་ཁྱད་པར་མེད་པའི་གི་ད་བྱིན་ཅན་ཅིག། སྨད་ཐོས་བསམ་ནོར་བུའི་གླིང་གི་རྟེན་གཙོ་དེ་ཡིན་ན་ཐུབ་དབང་གི་སྨན་སྐུ་ཐོག་བརྩེགས་མ་དང་ཡིན་ན་ད་འདུ་ཁང་ནང་ལ་ཆ་བཞག་པ་ན་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡིན་ན་བཞེངས་པའི་གི་ད་མཛད་བརྒྱ་དཔག་བསམ་འཁྲི་ཤིང་དང་ཡིན་ན་མདོ་སྔགས་བརྒྱུད་པའི་བླ་མ་རྣམས་ཀྱི་ལྡེབས་རིས་ཆ་ཚང་བཅས་མཇལ་ཡ་ཡོད་རེད། ད་སྐུ་གསུང་ཐུགས་རྟེན་སྐོར་ལ་ཡིན་ན་མང་པོ་ཅིག་ཞུ་ཡས་འདུག། ད་ཡིན་ནའི་དེ་རིང་གི་དུས་ཚོད་འདི་དང་རྐྱེན་བྱས་པའི།